གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡང་རྒན་ལུང་རིགས་ཉི་མ་དང་ལྷན་དུ་ལ་དྭགས་ཅོང་ལང་ས་ལ་ཡོད་པའི་གི་བོན་གྱི་དགོན་པ་ཤེལ་སྟེང་གཡུང་དྲུང་ལྷ་རྩེ་དེ་སྐོར་ལ་ཡང་ང་ཚོ་ད་རེས་བཅར་འདྲི་བྱེད་ཀྱི་ཡིན། ལགས་སོ། ནི་དགེ་བཤེས་ལགས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་། ནི་ཐོག་མར་དགེ་བཤེས་ལགས་ཀྱིས་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ལགས་སོ། རྣམ་པ་ཚོ། ད་ལྟ་བཞུགས་པའི་ཁྱེད་རྣམ་པ་དང་ནི་གསན་གཟིགས་རྣམ་པ་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངེད་ཀྱི་མིང་ལུང་རིགས་ཉི་མ་ལབ་ཀྱི་ཡོད། ཨ་ནི་ང་ཐོག་མར་སློབ་པ་སློབ་གཉེར་སྦྱང་ས་དེ་གྲྭ་ཚང་སྨན་རི་ཧི་མ་ཅལ་དེ་བ་གནང་བ་རེད་བྱས་པ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་ང་ཚོ་བོན་དགོན་པ་བཤད་སྒྲུབ་ཀྱི་ལྟེ་གནས་ཆེན་པོ་ཅིག་ཡོད་རེད། དེ་ད་ག་རང་བསྐྱར་དུ་ཡང་ཅིག་ག་རེ་ཟེར་དགོས་རེད། རྫོགས་པ་ཆེན་མོ་ཉམས་ལེན་རེད། གཞན་ལ་དཔེ་ཁྲིད་བྱས་ནས་ཡང་ལོ་མང་འགའ་ཞིག་རེད་དེ་ཞབས་འདེགས་ཞུས་བྱས། ཨ་ནི་འདི་ལ་ཡོང་བ་རེད། རྩ་བའི་ང་འདི་སྐྱེས་ས་དེ་ལ་དྭགས་རེད་དེ་ཡོད་རེད། ལ་དྭགས་བྱས། དེ་ནས་འདི་ལ་ནང་མི་འདི་ད་ག་རང་བྱས། འདི་ལ་ཡོད་མཁན་བོན་པོ་འགའ་ཤས་དེ་ནི་དེའི་ཆེད་དུ་ང་ད་འདི་གནས་བསྡད་པ་ཞིག་ཡིན། ལགས་སོ་རྒན། ཨ་ནི་རྒན་ད་ལྟ་ང་ཚོ་ཉེ་ཆར་གཡུང་དྲུང་ལ་དྭགས་སུ་ནི་གཡུང་དྲུང་བོན་གྱི་དགོན་པ་ཅིག་ལ་ཡ་དབུ་འབྱེད་དང་རབ་གནས་མཛད་ཀྱི་ཡོད་པ་ཅིག་ང་ཚོ་གནས་དང་ཡང་པར་དེ་འདྲ་མཇལ་རྒྱུ་འདུག་ཨ་ནི་རྒན་ད་ལྟ་དགོན་པ་དེ་གསར་དུ་བཞེངས་པ་རེད་པས། ཡང་ན་ཡང་ཅིག་དགོན་པ་སྔོན་མ་ནས་ཡོད་འཇོག་བྱས་དེ་ཡང་ད་ལྟ་ཡང་ཉམས་གསོ་བྱེད་ཡ་དང་རྒྱ་སྐྱེད་གནང་ཡ་གི་དེ་འདྲ་རེད་པས། ཨ་ནི་འདི་ག་འདྲ་ཡིན་ན། ཨ་ནི་དགོན་པ་འདི་ཕྱག་སུ་གིས་བཏབ་ཡིན་ན། ཨ་ནི་ཡང་ལ་དྭགས་དགོན་པ་ས་ཆ་གཞན་པ་ལ་ཡང་དགོན་པ་བོན་གྱི་དགོན་པ་དེ་འདྲ་ཡོད་ན་ག་འདྲ་ཡིན་ན། ཨོ་ལགས་སོ། འདུག་སེ་རེད། རྩ་བའི་དེ་ལ་བོན་པོ་གྲོང་པ་ཞེ་དྲག་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་ཁོང་ཚོ་ད་ང་ཚོ་འདུག་སེ་རེད། ང་ཚོ་བཙན་བྱོལ་དུ་ཡོང་དགོས་ཡ་དེ་རྒྱུ་མཚན་དེ་སོ་སོ་ཆོས་དང་རིག་གཞུང་ད་ཅིག་རྩ་བརླག་གཏོང་འགྲོ་གི་འདུག་ཟེར་ནས་ད་ཡོང་བཞག་པ་ཞིག་མ་གཏོགས་པའི་ད་ཅིག་ལྟོ་གོས་ཆེད་དུ་ང་ཚོ་སྐྱབས་བཅོལ་སླེབས་བཞག་པ་ཞིག་མ་རེད། ང་ཚོ་སྐྱབས་བཅོལ་དེ་རིག་གཞུང་ཆོས་དང་རིག་གཞུང་ཆེད་དུ་སླེབས་བཞག་པ་ཡིན་དུས་ཙང་ནས་ད་བོད་པ་གཅིག་མཚུངས་སྤྱི་ཡོངས་ཀྱི་གཅིག་མཚུངས་གཅིག་པ་རེད། 59དང་60པ་རུ་གི་ད་སླེབས་བཞག་པ་དེ་ཚོ་ཚང་མས་ཀྱི་ད་སོ་སོ་རང་རང་སོ་སོ་གི་ཆོས་དང་རིག་གཞུང་བདག་པོ་རྒྱབ་དགོས་ཡ་སྐྱབས་མགོན་རིན་པོ་ཆེ་དུས་ཚོད་རྣམ་པ་གསུང་གི་ཡོད་རེད། གསུང་བ་ནང་ལྟར་ད་ང་ཚོ་འདི་ལ་གནས་ཀྱི་བོན་པོ་གྲོང་པ་ཞེ་དྲག་ཡོད་མ་རེད་དེ། སོ་སོ་རང་ཉིད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཡའི་ཆེད་དུ་ལ་ཐོག་མར་སྤྱི་ལོ་1994ལོ་ནས་བྱས་ད་ལྟ་ཁོ་རང་ཚོ་རུག་རུག་འདྲ་བོ་བྱས་ཏེ་སྤྱི་ཁང་འདྲ་བོ་བཟོ་བྱས་ནས། ཨ་ནི་ཅིག་ཚེས་བཟང་དུས་བཟང་ཉ་སྟོང་ཚེས་བརྒྱད་ལ་སོགས་པ་འཛོམས་ཡ་བྱས། དེ་ནས་སྒེར་གྱི་ཞབས་བརྟན་ཡིན་ན་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཞབས་རིམ་རེད། དེ་ནང་བཞིན་གྱི་བླ་ཆེན་ཁག་ཞབས་རིམ་སྒྲུབ་ཡ་དེ་འདྲའི་གི་བསྟི་གནས་ཟེར་ན་རེད། སྤྱི་ཁང་གི་ངོ་བོ་བྱས་ནས་ཅིག་ཡོད་པ་རེད། དེ་ཁོ་རང་ཚོ་རང་གིས་ཅིག་དཔལ་འབྱོར་ཅིག་བསྡུ་རུབ་འདྲ་བོ་བྱས་དེར་འདུག་སེ་བཞེངས་བཞག་པ་ཅིག་རེད། དེ་དགོན་པ་གི་ངོ་བོ་ཞིག་ཁེལ་ཡོད་མ་རེད། དེ་རྗེས་དེ་སྐབས་དེ་དུས་སྐབས་ལ་གཡུང་དྲུང་བོན་རིག་གཞུང་གཅེས་སྐྱོང་ཚོགས་པ་ཟེར་ཚོགས་པའི་མིང་འདྲ་བོ་མིང་ཅིག་ཡོད་རེད། དེ་ནས་དེ་ལོ་དུས་ཡུན་རིང་པོ་ཞིག་ཡིན་ཁོ་རང་ཚོ་འདུག་སེ་ད་ཉ་སྟོང་ཚེས་བརྒྱད་ལ་སོགས་འཛོམས་བྱས། དེ་ནས་དམིགས་བསལ་སློབ་གྲྭ་སུ་དང་ཅང་དམིགས་བསལ་ཁེལ་ཡོད་མ་རེད། དེ་ཡིན་ན་དེ་ནས་རྗེས་རྗེས་ལ་ཨ་ནི་ང་དེ་ལ་ཡོང་བྱས་ནས་ཁོང་ཚོ་གི་རེ་སྐུལ་འདྲ་བོ་བྱས་ན་ཨ་ནི་དེ་ལྟ་རྟོག་བྱེད་དགོས་འདུག་ཟེར་རེ་སྐུལ་བྱས་པ་རེད། བྱས་པ་ནང་ལྟར་གྱི་དེ་ནས་ང་ཚོ་སྐྱབས་རྗེ་སྨན་རི་ཁྲི་འཛིན་ཞིང་གཤེགས་དམ་པ་མཁན་རབས་33པ་ཁོང་ལ་ཞུས། ད་ག་ནང་བཞིན་ངེད་ཀྱི་རྩ་བའི་བླ་མ་གཅིག་དང་ད་བལ་ཡུལ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོང་རྣམ་པ་ཞུས་ནས་ང་འདི་ལ་འདི་དགོས་ཡས་ཀྱི་ཁོང་ཚོ་གི་རེ་སྐུལ་ཞུས། ཞུ་བ་ནང་ལྟར་གྱི་ངེད་ཀྱི་ད་ཅིག་འདུག་ཕྱིན་ད་ང་བསྡད་བྱས་ནས་སྐབས་དེ་ནས་ཅིག་ད་ཅིག་ཕྱོགས་མཐའ་ཁག་ལ་ཨ་ནི་ཞལ་འདེབས་རེ་ཞུ་བྱས་ནས་ད་ལྟ་དགོན་པ་དེ་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། དེ་ནས་གསར་དུ་བཞེངས་བཞག་པ་ཅིག་རེད། དགོན་པའི་མཚན་ལ་ཤེལ་སྟེང་གཡུང་དྲུང་ལྷ་རྩེ་ཟེར་འདུག་བྱས་ནས་དེ་ནས་བཞེངས་བཞག་པ་ཅིག་མ་གཏོགས་ས་ཆ་གཞན་དག་ལ་ད་ལྟ་བོན་པོ་དགོན་པ་ཟེར་གསར་པ་ཡང་ཡོད་མ་རེད། རྙིང་པ་ཡང་གང་ཡང་ཡོད་མ་རེད། ལགས་སོ་རྒན། ཨ་ནི་དགོན་པ་དེ་ཕྱག་ག་དུས་བཏབ་འཇོག་ཡིན་ན་རྒན། ཨོ་ད་དེ་རེད། ཅིག་འདུག་བྱེད་དུས་ག་ལ་ང་2000ལོ་ཡི་འདྲ་བོ་ཞིག་སླེབས་ས་ཡོད། དེ་ནི་འདུག་བྱེད་དུས་དེ་ནི་ཕྱོགས་ཁག་ལ་གཞིས་ཆགས་ཁག་རེད། ཕྱོགས་ཕན་ཚུན་ལ་ཞལ་འདེབས་འདྲ་བོ་བསྡུ་རུབ་བྱས་ནས་2002ལོ་ལ་ལྷ་ཁང་དེ་འགོ་བཙུགས་རེད། ལྷ་ཁང་དེ་འགོ་བཙུགས་དུས་ཙང་ནས་ཆ་ཚང་བ་ད་ལྟའི་ཡོད་བཞག་པ་དེ་འོ་གཉིས་ཀ་ཡོད་མ་རེད། ཡོ་ཁང་གཅིག་པུ་བྱས་ནས་ལོ་མང་པོ་གནས་རེད། དེ་ནི་ཅིག་ཞལ་འདེབས་འདྲ་བོ་ཅིག་ཡང་བསྐྱར་ཞུས་བྱས། དེ་འདྲའི་བྱས་ནས་ཡང་ཅིག་ག་ལེ་ག་ལེ་ལོ་འགྱངས་དང་ཟླ་འགྱངས་བྱས་ནས་ག་ལེ་ག་ལེ་བཞེངས་བཞག་པ་ཅིག་རེད། ད་ད་ལྟ་ཅིག་ལྷ་ཁང་སྟེང་ཐོག་ཡོད་པ་དང་ཐོག་གི་རྒྱ་ཕིབས་ཡོད་བཞག་པ་ཅིག་ད་ཆུང་ཆུང་ཅིག་ག་ད་གཡུང་དྲུང་བོན་གྱི་ལ་དེ་མི་མང་ཚོ་ལ་སོ་སོ་གི་ཤི་བོ་གི་དགེ་ཚོགས་སྒྲུབ་ས་རེད། གསོན་པོ་གི་ཞབས་རིམ་སྒྲུབ་ས་རེད། འོ་འདུག་སེ་བྱས་ནས་ད་ལྟ་དེ་སྐབས་དེ་ནས་བཟུང་ད་བཞེངས་རེད། ལགས་སོ་རྒན། ད་རྒན་གྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ལོ་མང་པོ་ཅིག་ལ་རྒན་གྱིས་ད་ཞལ་འདེབས་བསྡུ་རུབ་དང་དེ་འདྲ་བྱས་ནས་དགོན་པ་འདི་ཡང་རྒྱ་སྐྱེད་གནང་ཆ་འཇོག་རྒྱུ་རེད། ད་ད་ལྟ་རྒན་ལགས་རྒན་ཆ་དགོན་པ་འདི་ཨ་ནི་ཆ་ཚང་བྱས་ནས་ལེགས་འགྲུབ་བྱུང་ནས་ད་ལྟ་རང་གནས་འཛིན་རྒྱུ་རེད་བས། ཨ་ནི་དེ་ནང་བཞིན་གྱི་ད་ཡང་ལ་དྭགས་ཀྱི་ས་ཆ་གཞན་པ་ལ་ཡང་བོན་གྱི་དགོན་པ་དེ་འདྲ་ཡོད་ན། ཨོ་ལ་དྭགས་ས་ཆ་གཞན་དག་བོན་པོ་དགོན་པ་ཟེར་མཁན་ཡོད་མ་རེད། ད་ལྟ་ཡོད་མ་རེད། ཡིན་ན་ད་དེ་རེད། འདི་ད་ལྟ་གསར་པ་རང་ད་ལོ་ཤེས་ཨོ་ད་ཐང་གི་མ་གཞི་རྩ་བའི་ངས་རྣམ་པ་ཚོ་ལ་འགྲེལ་བཤད་ཞུས་ཟིན་པ་རེད། སྔས་མ་ནས་ཀྱི་ཐོག་མར་གྱི་ཁྲི་འཛིན་ཞིང་གཤེགས་སྐབས་དེ་ནས་སྐབས་དེ་བ་ནས་ངས་ཅིག་ཞིག་གདན་འདྲེན་ཞུས་རབ་གནས་བྱེད་དགོས་དེ་ང་ཚོ་ལྷ་ཁང་ཅན་དུ་རྟེན་དང་བརྟེན་པ་རབ་གནས་བྱས་དེ་དཔེ་གལ་ཆེན་པོ་ཞིག་རེད། དེ་བྱེད་དུས་དེའི་སྐབས་སུ་མཐུན་རྐྱེན་དང་གང་ཅིའི་ཐད་ནས་སྟབས་མ་འགྲིག་པ་བྱས་ནས་ལོ་འགྱངས་ཟླ་འགྱངས་ཟེར་ནས་དེ་ནས་ཅིག་ད་ལྟ་བར་དུ་ལུས་སོང་བ་རེད། ད་ལོ་ཁྲི་འཛིན་34པ་དེ་ནས་ཞབས་སོར་འཁོད་ཅིག་དབུ་ལ་དབུ་བཞུགས་ཐོག་ནས་ད་ལྟ་དེ་འདུག་ཅེས་དེ་ནས་ད་སྐལ་བཟང་གི་གོ་སྐབས་འདྲ་བཟང་པོ་འདྲ་བོ་ཅིག་བྱུང་བ་རེད། རབ་གནས་རེད་གང་ཅི་དེ། ལགས་སོ་རྒན། ཨ་ནི་ད་ལྟ་ང་ཚོ་གནས་དང་པར་དེ་འདྲ་ནང་ལ་ཡ་སྨན་རི་ཁྲི་འཛིན་རིན་པོ་ཆེ་ད་ལྟ་དབུ་བཞུགས་ཐོག་ལ་ཡ་བཞུགས་ཡོད་པ་ཅིག་ང་ཚོ་མཇལ་རྒྱུ་འདུག་ཨ་ནི་གཞན་པ་ཡང་སྨན་རི་ཁྲི་འཛིན་རིན་པོ་ཆེ་མེད་པ་གི་ཡང་གཞན་པ་སྐུ་མགྲོན་སུ་སུ་ཕེབས་ཡོད་ན། དེ་ནང་བཞིན་གྱི་ནི་ཡང་མི་མང་ག་ཚོད་ཚོད་དེ་ནང་ལ་མཉམ་ཞུགས་མྱོང་ཡིན་ན། ཡང་སྤྱིར་བཏང་བོན་པོ་བོན་གྱི་དད་ལྡན་པ་མ་ཡིན་པའི་གི་ཡང་གཞན་པ་དད་ལྡན་པ་གཞན་པ་ཕེབས་ཡོད་ན་ག་འདྲ་ཡིན་ན། ཨོ་འདུག་སེ་རེད། ད་ལྟ་ང་ཚོ་གཙོ་བོ་ད་ལྟ་ང་དེ་མཛད་སྒོ་ཚོགས་ཡ་གི་རྒྱབ་སྐྱོར་འདྲ་བོ་གནང་བསྡད་མཁན་དགོན་པ་ཁག་གཉིས་གཙོ་བྱས་པའི་ད་ལྟ་དགོན་པ་ཁག་དེ་མ་ང་ཚོ་གྲྭ་ཚང་སྨན་རི་རེད། ད་ནང་བཞིན་གྱི་དཔལ་ཁྲི་བརྟན་ནོར་བུ་ཚེ་བལ་ཡུལ་ཀ་ཐ་མན་ཌུ་ཡོད་བཞག་པ་དེ་རྣམ་པ་གཉིས་གཙོས། དེ་ནང་བཞིན་གྱི་སོག་གཡུང་དྲུང་གླིང་ཟེར་ད་ན་སི་ཀིམ་ལ་ང་ཚོ་དགོན་པ་གཅིག་ཡོད་རེད། ཁོང་གི་མཁན་པོ་དེ་འདི་ལ་ཞབས་སོར་བསྐྱངས་ཡོད་རེད། དེ་མ་ཟད་ཁོང་གི་གྲྭ་པ་ཡང་འདིར་ཕེབས་ཡོད་རེད། ཨོ་དེ་ནང་བཞིན་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་ནས་ད་ལྟ་བཤད་སྒྲུབ་མཁན་པོ་སྐལ་བཟང་སྨོན་ལམ་ཟེར་ཁོང་བཤད་སྒྲུབ་མཁན་པོ་རེད། དེ་ཁོང་དེ་ལ་ཞབས་སོར་འཁོད་ཡོད་རེད། དེ་ནས་བལ་ཡུལ་ནས་དགེ་བཤེས་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་སྨན་རི་དགོན་པ་ནས་དགེ་བཤེས་མང་པོ་ཞིག་ཕེབས་ཡོད་རེད། ཡར་མར་བྱེད་དུས་40བརྒལ། 50ཙམ་མ་ཟེར་དེ་འདྲ་ཞིག་འདི་ལ་ཞབས་སོར་འཁོད་དེ་འདྲ་ཡོད་རེད། ཨ་ནི་ང་ཚོ་གི་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། ཨ་ནི་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། དེ་ནས་སྤྱི་འཐུས་བླ་མ་ཀུན་དགའ་བསོད་སྟོབས། ཁོང་རྣམ་པ་འདི་གསུམ་དེ་དེ་ལ་ཞབས་སོར་གང་རུང་བསྐྱངས་ཡོད་རེད། དེ་ནང་བཞིན་གྱི་མཛད་སྒོ་དང་པོ་དེ་ཁ་སང་ཏ་རིག་སྤྱི་ཚེས་3སྤྱི་ཟླ་9པའི་ཉིན་མོ་རེད། དེ་དུས་ད་ནི་སྐབས་དེ་དུས་སྐུ་མགྲོན་འདྲ་བོ་སྐུ་མགྲོན་གཙོ་བོ་འདྲ་བོ་དེ་ད་ལྟ་སྨན་རི་ཁྲི་འཛིན་རིན་པོ་ཆེ་རེད། གཞན་དག་གི་སྐུ་མགྲོན་ད་ལྟ་ལ་དྭགས་ཧིལ་ཀོན་སིལ་རི་ལྗོངས་ཡར་རྒྱས་སྡེ་དཔོན་ཆེན་པོའི་སྐུ་ཚབ་བསྟན་འཛིན་ཆོས་འཕེལ་ཟེར་ཁོང་རྩ་བའི་ད་ཀལ་ཅར་གྱི་སྡེ་ཚན་རེད། དེ་ཡིན་ན་སྐུ་ཚབ་དེ་དེ་ལ་ཁོང་ཕེབས་སོང་། ད་ནང་བཞིན་གྱི་ང་ཚོ་བོད་པ་དང་ད་ལྟ་ན་ནིང་དེ་ད་དེ་ལོ་མང་ལོ་ཁ་ཤས་སྔོན་ལ་ང་ཚོ་གི་ད་དེ་སྐྱོབ་གསོ་རེད། རོགས་པ་བྱེད་ཀྱི་ཡིན། ལ་དྭགས་གཞུང་ཟེར་ན་རྒྱ་གར་གཞུང་ཟེར་ན་གང་ལྟར་ས་གནས་དེ་ལ་དྭགས་རེད་དུས། ཨ་ནི་དེ་འབྲེལ་མཐུད་པ་འདྲ་བོ་ཅིག་ད་ལྟ་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ཟེར་མཁན་གཡག་རྫི་ཟེར་མཁན་ཅིག་ཡོད་རེད། ཁོང་ཁང་མིང་དེ་ལ་གཡག་རྫི་ཟེར་གྱི་འདུག་འོ་དེ་ཁོང་དེ་གདན་འདྲེན་ཞུས་ཡོད། དེ་ནང་བཞིན་གྱི་ད་སྐུ་མགྲོན་ང་ཚོ་ས་གནས་ཀྱི་དམངས་གཙོ་ཀ་བ་གསུམ་རེད། སྐུ་ངོ་རེད། འོ་དེ་ནས་དགོན་པ་ཁག་གི་ད་ལྟ་དགོན་པ་འདི་གཞིས་ཁོངས་ལ་དགོན་པ་གསུམ་ཡོད་རེད། ང་ཚོ་དེ་ཐེ་བ་བཀའ་བརྒྱུད་དགོན་པ་དང་ཨ་ནི་རུ་ཐོག་དགོན་པ། ལྷུན་གྲུབ་ཆོས་སྡིངས། རུ་ཐོག་དགོན་པ་དེ་ལྷུན་གྲུབ་ཆོས་སྡིངས་དགོན་ཞུས་པ་རེད། ཨ་ནི་བཀའ་བརྒྱུད་དགོན་པ་ཀརྨ་སྒྲུབ་བརྒྱུད་ཆོས་གླིང་རེད། དེ་ནང་བཞིན་གྱི་རྙིང་མ་དགོན་པ་ད་ལྟ་ཤི་རུ་མདོ་སྔགས་གླིང་ཟེར་ཡང་ཞུ་གི་ཡོད། ཨ་ནི་ཁོང་ཚོ་རྣམ་པ་གསུམ་གྱི་སྐུ་ཚབ། ད་ནང་བཞིན་གྱི་བཀའ་བརྒྱུད་ཀྱི་ཆུ་མོ་དགོན་པ་ཞིག་ཡོད། དེའི་སྐུ་ཚབ། གང་ལྟར་གནད་ཡོད་མི་སྣ་ཚང་མ་དེ་སྐབས་དེ་ཉིན་མོ་ད་སྤྱི་ཚེས་3ཉིན་མོ་གདན་འདྲེན་ཞུ་བ་ནང་ལྟར་ཞབས་ཕྱི་བསྐོས་སོང་། ལགས་སོ་རྒན། སྐུ་མགྲོན་དེ་འདྲ་ཞིག་ཡོད་རེད་ལ། ལགས་སོ་རྒན། རྒན་གོང་དུ་ཞུས་པ་ནང་བཞིན་རྒན་ལྟ་བུ་ཡིན་ན་ནི་ཡང་ལ་དྭགས་རང་ལ་འཁྲུངས་ནས་ནི་ལ་དྭགས་ཀྱི་ད་ལྟ་བོན་གྱི་ཆོས་ཞུགས་ལ་ཞུགས་ནས་དེ་འདྲ་བྱས་ནས་རེད་ཤག་དེ་འདྲ་སོང་ཙང་རྒན་ངའི་དྲི་བ་དེ། ཨ་ནི་ལ་དྭགས་ལ་ཡང་གཡུང་དྲུང་བོན་གྱི་བསྟན་པ་འདི་ག་དུས་ལ་དར་གནང་བ་རེད། ཨ་ནི་དེང་སང་གཡུང་དྲུང་བོན་གྱི་ཨ་ནི་ཡང་རྒྱུན་འཛིན་གནང་མཁན་གྱི་ལ་དྭགས་ནང་ལ་ཡང་དད་ལྡན་པ་ག་ཚོད་ཙམ་ཡོད་ན། ཨོ། ད་ལྟ་དགོན་པ་དེ་ད་གིན་ཞུ་བ་ནང་ལྟར་རེད། ཉིས་སྟོང་ད་སྤྱི་ཁང་འདྲ་བོ་ཡིན་ན་1992ལོ་ ནས་འགོ་ཟིན་པ་རེད། དེ་ནས་ནི་ག་ལེ་ག་ལེ་ཁོ་རང་ཚོ་བྱས། རྗེས་ལ་དགོན་པའི་གི་ད་གཡུང་དྲུང་གཤེན་བསྟན་གཡུང་དྲུང་ལྷ་རྩེ་ཟེར་དགོན་པ་དེ་སྤྱི་ལོ་2000། ཐོག་མར་དེ་94ལོ་རེད། ཨ་ནི་ད་ལྟ་དགོན་པ་དེ་ཐོག་མར་སྤྱི་ཁང་དེ་94ལོ་རེད། ཨ་ནི་ད་ལྟ་དགོན་པ་དེ་2002ལོ་ལ་ད་འགོ་འཛུགས་བྱས་རེད། ད་ཅི་ཞུ་བ་ནི་དེ་འདྲ་རེད། ཨ་ནི་དེ་བོན་པོ་གྲོང་པ་ད་14་15འདྲ་ཅིག་འཆར་ཅན་ད་ང་ཚོ་ཡོད་རེད། དེ་ཡིན་ན་གཏན་འཇགས་བསྡད་བཞུགས་བསྡད་མཁན་ཡོད་མ་རེད། ཕྱི་ལོགས་ལ་ད་ཕྱི་རྒྱལ་འགྲོ་བ་ནང་བཞིན་ཚུགས་པའི་ཆེད་དུ་བྱས་ཡང་མ་བྱས་སྤྱི་ཡོངས་བྱས་ན་དེ་གམ་ཚོ་ཡོད་རེད། བོན་པོ་གྲོང་པ་ཡོད་རེད། ཨ་ནི་ལ་དྭགས་རང་བོན་པོ་གཡུང་དྲུང་བོན་ལ་བཅོལ་བསྡད་པའི་དེ་འདྲའི་བོན་པོ་ཡོད་མ་རེད། དེ་ཡིན་ན་ཡང་ག་རེ་ལབ་དགོས་རེད། ལོ་རྒྱུས་ཐོག་ནས་སྔར་སྔ་མ་ཞང་ཞུང་ཡིན་ཟེར་བཤད་རྒྱུ་བཤད་ཡོད་རེད། ལ་དྭགས་རེད་དང་ཧི་མ་ལ་ཡའི་རི་རྒྱུད་ད་མང་པོ་ཞིག་ས་ཆ་མང་པོ་ཡོད་རེད། ཡོད་ནང་ད་ཡིན་ས་ཆ་འགའ་ཞིག་དཔེར་ན་ཀི་ནོར་འདྲ་བོ་ལྟ་བུ་ཆ་བཞག་པ་ཡིན་ན་ཞང་ཞུང་གི་སྐད་དེ་ད་ལྟ་མ་ཉམས་པ་སྤྱི་ཚོགས་དམངས་ཁྲོད་ལ་ཁ་བརྡ་ནང་བྱས་ནས་བེད་སྤྱོད་བཏང་བཞིན་པ་དེ་འདྲ་ཡོད་རེད། ལ་དྭགས་ལྟ་བུ་ཆ་བཞག་ན་ད་བོན་པོ་ཟེར་ད་ལྟ་གོང་དུ་ཞུས་པ་ནང་ད་དམིགས་བསལ་ཡོད་མ་རེད། དེ་ཡིན་ན་ཡང་ལ་དྭགས་རང་ཉིད་ད་ཅིག་ལྷ་གསོལ་ཡ་རེད། ད་ནང་བཞིན་གྱི་འདི་རེད། ག་རེ་ཟེར། ཀླུ་མཆོད་ཀླུའི་ཆོ་ག་བཏང་ཡ། ང་ཚོ་བོན་པོའི་གི་ཀླུ་འབུམ་དཀར་ནག་ཁྲ་གསུམ་ཟེར་ཀླུའི་གི་མདོ་ཅིག་ཡོད་རེད། ཆོ་ག་བཏང་ཡ་དང་ཨ་ནི་ཀླུ་མཆོད་བྱེད་ཡ། ཨོ་དེ་ད་ལྟ་ལ་དྭགས་གྲོང་གསེབ་རྙིང་པ་ནས་ལ་འགའ་ཤས་འགའ་ཤས་དཔེ་ཆ་དེ་འདྲ་འདུག་དེ་ཚོ་དཔེ་ཆ་དེ་ཚོ་དཔེ་རྙིང་པ་ཞེ་པོ་དེ་འདྲ་མ་རེད་འདུག་སེ་བལྟས་པ་ན་ཤིང་པར་ཡིན་པ་གང་ཞིག་ལ་སྣར་ཐང་པར་ཁང་སྤྱི་ཚོགས་རྙིང་པའི་སྐབས་སུ་དེ་འདྲ་ཡིན་རེད་ཤག་དེ་འདྲ་གྲོང་པ་འགའ་ཤས་འགའ་ཤས་དེ་འདྲ་ད་ལྟ་རྒྱུན་མ་ཆད་པར་ལོ་རེ་རེ་གཅིག་གི་ཞིང་ཁ་སྟོན་ཐོག་ཡག་པོ་འོང་ཡ་དང་ཆར་ཆུ་འོང་ཡ་ཆེད་དུ་ལ་ཁོང་ཚོ་ལོ་རྟག་པར་ཞེས་འདོན་གྱི་ཡོད་དེ་འདྲ་ཟེར་གྱི་འདུག་ལགས་སོ་རྒན། ཨ་ནི་རྒན་ལ་དྭགས་སོགས་ལ་ཡང་སྤྱིར་བཏང་བན་བོན་གཉིས་ཀྱི་ཆོས་བརྒྱུད་བར་ལ་ཡང་དད་མོས་ག་འདྲ་ཡིན་ན་དེ་སྒང་ལ་ཡང་རྒན་གྱིས་ཨ་ནི་ཡང་དགོངས་ཚུལ་རོགས་ག་འདྲ་ཡོད་ན། རེད་རེད་རེད། ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་འདྲ་བོ་འདྲ་བོ་ཟེར་དགོས་རེད། དེ་སྤྱིར་བཏང་ལ་དྭགས་དེ་དཔེ་ཆོས་སྡེ་ཆེན་པོ་རེད། དཔེ་ཆོས་སྡེ་ཆེན་པོ། ལྷག་པར་དུ་གྲྭ་བླ་མ་དད་གུས་ཆེན་པོ་ཧང་སང་ཡག་པོ་ཡོད་རེད། ཨ་ནི་ད་ཅི་ཞུ་བ་ནང་ལྟར་རེད། ཅིག་བོན་པོ་གི་ད་ལྟ་ཀླུའི་ཆོ་ག་བཏང་ཡ་རེད། དེ་འདྲའི་སྐོར་ལ་ང་ཚོ་དེ་ལ་འབྲེལ་བ་བྱས་ནས་ཡོང་གི་འདུག་ཁོང་ཚོ་དེ་འདྲ་བྱས་ནས་མཛད་པ་དང་ལ་བྱེད་ཀྱི་འདུག་ཅིག་ཡིན་ནའི་མང་པོ་དེ་འདྲ་ཡོང་གི་ཡོད་མ་རེད། དམིགས་བསལ་གྱི་དེང་སང་དུས་ཚོད་ལ་ད་གཞོན་སྐྱེས་རྣམ་པ་ཚོ་རྣམ་དཔྱོད་དེ་སྔོན་མ་ནང་བཞིན་མ་རེད། སློབ་གྲྭ་འགྲིམ་བྱེད་དུས་ཙང་ནས་ཅིག་ལོ་རྒྱུས་དོ་སྣང་བྱེད་ཡ་དང་། ད་ལྷག་པར་དུ་ཁོང་ཚོ་འགའ་ཤས་ཡོད་རེད། ཞིབ་འཇུག་པ་འགའ་ཤས་ཀར་གིལ་དེ་གཉིས་དེ་ཚོ་ཀར་གིལ་སི་ཐན་མ་ལ་དྭགས་སྨད་ཕྱོགས་རེད། དེ་ཚོ་ནང་ཆོས་བྱེད་མཁན་གཉིས་ད་མ་རེད། མུ་སི་ལིམ་རེད། དེ་ཡིན་ན་ཁོང་ཚོ་ཕ་མེས་ཡང་གཉིས་ཆོས་དེ་བོན་པོ་རེད་ཟེར་ནས་ཨ་ནི་དེ་ལ་དོ་སྣང་བྱེད་ཞིབ་འཇུག་བྱེད་བྱས་ནས་དེ་ཚོ་བྱེད་མཁན་ར་གང་ག་ཚོ་དེ་ཚོ་མང་དུ་འགྲོ་གི་འདུག་ལགས་སོ་རྒན། རྒན་ཡིན་ད་ལྟ་དེ་གི་རྒན་གྱི་དགོན་པ་དེ་ནང་ལ་ཡང་ཅིག་བཤད་སྒྲུབ་གཉིས་ཀ་ཡོད་ན་ག་འདྲ་ཡིན་ན། ཨ་ནི་ཡང་མ་འོངས་པ་ལ་ཡང་ཅིག་ལས་འཆར་གསར་པ་འདྲ་བོ་དེ་འདྲ་ག་རེ་ག་རེ་ཡོད་ན། ཨོ་ངས་ད་དགོན་པ་ལ་དམིགས་བསལ་གྱི་ད་ལྟའི་བར་ལ་བཤད་སྒྲུབ་གཉིས་ཀ་ཟེར་མཁན་ཡོད་མ་རེད། རྩ་བའི་ད་ལྟའི་བཙན་བྱོལ་སྤྱི་ཚོགས་ཟེར་ན་རེད། ཁྱོན་ཡོངས་ཀྱི་ད་ང་ཚོ་གི་དགོན་པ་ཁག་མང་ཆེ་བ་ཅིག་གྲྭ་རྒྱུན་འདི་ད་དཀའ་ངལ་འཕྲད་བཞིན་པ་ང་ཚོ་བོན་པོ་བ་ད་ག་རང་གཅིག་མཚུངས་རེད། དམིགས་བསལ་གྱི་ང་ཚོ་འདི་ལ་ད་ཅིག་ཐོག་མར་འཆར་གཞི་འདྲ་བོ་རང་ལམ་སང་རང་ཅིག་དགེ་འདུན་གྱི་སྡེ་བཙུགས་སློབ་པ་སློབ་གཉེར་བཙུགས་ཡ་གི་ལམ་སང་གི་ཅིག་འཆར་གཞི་འདྲ་བོ་གཏན་འཁེལ་བ་འདྲ་བོ་ཅིག་གང་ཡང་བྱུང་ཡོད་མ་རེད། ག་རེ་ཟེར་དུས་དང་པོ་རང་ནས་ཁོ་རང་འདི་ལ་མི་འབོར་ཉུང་ཉུང་རེད་དེ་ཡོད་རེད། གཙོ་ཆེ་ཤོས་ང་ཚོ་འདི་ལ་ཡོད་མཁན་དགོན་པ་ཟེར་ན་རེད། མིང་ལ་སྤྱིར་བཏང་དང་པོ་ཚོགས་པ་རེད། གཡུང་དྲུང་བོན་རིག་གཞུང་གཅེས་སྐྱོང་ཚོགས་པ་ཟེར་རེད། དེའི་ཁྱབ་ཁོངས་ཟེར་ག་ཟེར་ན་འགྲིག་ཡོད་རེད། ད་ལྟ་གཤེན་བསྟན་གཡུང་དྲུང་ལྷ་རྩེ་དགོན་ཟེར་དེ། དེ་བྱེད་དུས་དམིགས་ཡུལ་གཙོ་བོ་ཐོག་མར་འཆར་གཞི་དེ་སོ་སོ་རང་ཉིད་ཀྱི་བུ་ཕྲུག་དང་དེ་ཚོ་ལ་ཅིག་སོ་སོ་གི་རིག་གཞུང་དེ་རྒྱུན་སྐྱོང་བྱས་ནས་བསླབ་ཁྲིད་བྱེད་སློབ་ཁྲིད་བྱེད་གོ་སྐབས་དེ་འདྲ་གི་རྒན་པ་རྣམ་པ་ཚོ་དེ་བཟུང་རེད། དེ་ནས་ང་སླེབས་བྱས་ནས་དེ་ལྷ་ཁང་དེ་བཞེངས་བྱས། དེ་འདྲ་བྱེད་དུས་བཤད་སྒྲུབ་ལ་བྱེད་མཁན་ད་དེང་སང་ད་ཅི་ཞུ་བ་ནང་ལྟར་རེད། གྲྭ་རྒྱུན་ཟེར་དེ་ཁག་པོ་རེད། ད་ད་ནང་ན་ག་རེ་བྱེད་དགོས་ཞུ་བ་ཡིན་ན་ད་ནང་ང་ཚོ་བསྡད་ཡོད་མཁན་ཕྲུ་གུ་དེ་ཚོ་གུང་སེང་སྐབས་སུ་རེད། དམིགས་བསལ་དགུན་གྱི་དུས་ཚོད་གུང་སེང་མང་པོ་རེད། དེ་ཚོ་ལ་སོ་སོ་ཆོས་དང་ཨ་ནི་ད་བོད་པའི་གི་བརྡ་དག་བོད་པའི་བརྡ་དག་བསླབ་ཡ་དེ་དམིགས་བསལ་བོན་པོ་གཅིག་པུ་མ་རེད། ཕྲུ་གུ་སུ་ཡིན་ན་དེ་འདྲ་བྱས་ནས་སློབ་ཁྲིད་བྱེད་ཡ་དང་དེ་འདོན་པ་དེ་ཚོ་འདོན་ཡ་འདྲ་བོ་དང་ཁ་འདོན་འདོན་ཡ་བསླབ་ཡ་འདྲ་བོ་དང་འོ་ཐུགས་ཞེས་མ་གཏོགས་ད་ལྟ་བཤད་སྒྲུབ་སློབ་གཉེར་འདྲ་བོ་དང་ད་ལྟ་གང་ཡང་ཡོད་མ་རེད། ཡིན་ན་ཚེས་བཟང་དུས་བཟང་རེད། ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་རེད། དེ་དུས་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ སྐུ་ཕྱྭའི་ཞབས་རིམ་རེད། དེ་ནང་བཞིན་གྱི་ང་རང་ས་གནས་ཕྱོགས་མཐའ་མཁན་ཟུར་གྱི་ཡང་ཅིག་བླ་མའི་ཞབས་རིམ་འདྲ་དེ་འདྲའི་འདུ་འགོད་འདྲ་བོ་ཟེར་དགོས་རེད། ད་དེ་བཀའ་རྒྱ་འདྲ་བོ་སླེབས་ཕེབས་པ་དང་། ཨ་ནི་ང་རང་ཚོ་བོན་པོ་ཆ་བཞག་ན་མི་མཁན་སློབ་གཉིས་སུ་གྱུར་རེད། ཁོང་རྣམ་པ་གཙོས་བྱས་པའི་གི་བསྟན་འཛིན་སྐྱེས་བུ་དེ་ཚོ་གི་ཆེད་དུ་ཞབས་རིམ་འདུ་འགོད་བྱུང་བ་ཡིན་ན་རེད། རང་ང་རང་གི་ས་གནས་འདིའི་ལས་བྱེད་ཡོད་པའི་ང་ཚོ་ངོས་ནས་རང་འགུལ་ཐོག་ནས་ཡང་ཞབས་རིམ་སྒྲུབ་པ་དེ་འདྲ་ལ་སོགས་བྱེད་ཀྱི་ཡོད་རེད། དེ་འདྲའི་འདྲ་ཅིག་རྒྱུན་བསྐྱངས་བསྡད་པ་ཅིག་རེད་ལ། ལགས་སོ་རྒན། ཨ་ནི་ད་རིང་ང་ཚོ་གི་བཅར་འདྲི་ནང་ལོགས་ནས་ང་ཚོ་སྒང་ནས་དྲི་བ་དེ་ད་ག་ཡིན། རྒན་ང་ཚོ་དྲི་བ་ནང་ལོགས་ལ་ཡང་མ་ཚུད་མཁན་དེ་འདྲ་ཡོད་ན་རྒན་ངོས་ནས་དེ་གསུང་རོགས་བྱེད་དང་། ལགས་སོ་ལགས། ཨོ་ད་འདུག་སེ་རེད། རྩ་བའི་ད་ལྟ་ད་ཅི་གོང་དུ་ཞུས་པ་ནང་ལྟར་རེད། དམིགས་ཡུལ་གཙོ་བོ་སོ་སོ་གཞོན་སྐྱེས་རྣམ་པ་ཚོ་སོ་སོ་ཕ་མེས་ཆོས་དེ་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་དམིགས་ཡུལ་གཙོ་བོ་དེ་འདྲ་བྱེད་དུས། དེ་རེད་ཞུས་རེད། ཕྱོགས་གཅིག་ནས་སྔོན་མ་སྤྱི་ལོ་1984སྤྱི་ཟླ་4པའི་སྤྱི་ཚེས་20ཉིན་སྐྱབས་མགོན་རིན་པོ་ཆེ་མཆོག་བོན་གཞིས་ཐོབ་རྒྱལ་གསར་པ་སྨན་རི་དགོན་ལ། གྲྭ་ཚང་སྨན་རི་དགོན་ལ་ཞབས་སོར་འཁོད་པ་རེད། སྐབས་དེ་དུས་གསུང་ཡ་ལ་ཨ་ནི་ཁྱེད་རང་ཚོ་དགོན་པ་གཞིས་ཆགས་ཆེ་ཁག་ལ་ཁྱེད་རང་ཚོ་དགོན་པ་ཞིག་བཙུགས་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་འདྲའི་བཀའ་ཕེབས་བྱུང་རེད། དེ་རྒྱུ་མཚན་ག་རེ་ཟེར་ན། ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཁ་ཐུག་ཞུས་པ་ཡིན་ན་ཆགས་སྡང་ཕྱོགས་རིས་དཔེ་ཆེན་པོ་རེད། ད་རྣམ་པ་ཚང་མ་མཁྱེན་གྱི་རེད། རང་གི་ལྟ་ཡག་གི་རྣམ་དཔྱོད་གང་ཡང་མེད་ན་ལས་ངེད་ཀྱི་དགེ་རྒན་ལབ་སོང་། ངེད་ཀྱི་ཨ་ཕས་པ་ཕས་ལབ་སོང་ཟེར་བཟོ་འདྲ་བོ་ཅིག་རྒྱུ་མཚན་དེ་འདྲ་ཅིག་ལ་ཅིག་ཚད་མ་འདྲ་བོ་འཛིན་བྱས་ནས་བོད་པའི་སྤྱི་ཚོགས་ནང་ཆགས་སྡང་ཆོས་ལུགས་ཆགས་སྡང་ཆེན་པོ་རེད། བྱས་ཙང་དེ་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཅིག་གི་ཅིག་དགོངས་གཞི་དགོངས་པ་རྒྱ་ཆེན་པོ་གཟིགས་ནས་སོ་སོ་དེ་གཡུང་དྲུང་བོན་དེ་ད་ལྟའི་ཆ་ལ་འདས་ནས་དེ་བའི་བོན་པོ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བོད་ལ་ཡོད་ཀྱི་བོན་པོ་ཙམ་མ་ཡིན་པ་སྔར་སྔས་མ་ཕ་མེས་ཡང་མེས་ཀྱི་བོད་ཡོད་དོ་ཅོག་གི་ཆོས་ཤིག་རེད་དེ་ཡོད་རེད། བྱས་ཙང་སོ་སོ་ཆོས་དེ་བདག་པོ་རྒྱབ་དགོས་གལ་ཆེན་པོ་ཡིན་དུས་དགོས་པ་རྒྱུ་མཚན་དེ་འདྲ་ཞིག་གཟིགས་ནས་ཁོང་གཞིས་ཆགས་ཆེ་ཁག་བལྟས་པ་ན་གཞིས་ཆགས་ཆེ་ཁག་གི་མི་རེད། སྤྱིར་བཏང་མི་རེད། སྒོས་སུ་ད་གཞོན་སྐྱེས་རྣམ་པ་ཚོ་གི་ཅིག་སོ་སོ་གི་ཕ་མེས་ཆོས་དེ་ག་འདྲ་རེད་བསམ་པ་དེ་འདྲ་གོ་རྟོགས་ཀྱི་འཕེལ་ཡག་གི་གླེང་སྟེགས་འདྲ་བོ་ཞིག་བྱུང་ན་བསམ། དེ་འདྲ་དགོངས་པ་དགོངས་གཞི་གཟིགས་ཡིན་འགྲོ་དྲན་གྱི་འདུག་དེ་ཟེར་བ་ནང་ལྟར་ངེད་ཀྱིས་དེ་འདྲ་ཞིག་ད་དེ་གལ་ཆེན་པོ་འདྲ་བོ་འདུག་བསམ། ད་ཕྱོགས་གཅིག་ནས་ངེད་ཀྱིས་དེ་འདྲ་བྱས་ནས་ང་ད་ལྟ་དེ་དགོན་པ་རྒྱབ་དགོས་ཅིག་རྒྱུ་མཚན་གཅིག་དགོན་པ་ཟེར་ན་རེད། གཡུང་དྲུང་བོན་རིག་གཞུང་གཅེས་སྐྱོང་ཚོགས་པ་ཟེར་ཡོད་དགོས་རྒྱུ་མཚན་གཅིག་དེ་ཆགས་བསྡད་ཡོད། གཅིག་དང་དེ་ནས་ད་ལྟ་དེ་ད་ལྟ་ཡང་ཞུ་དགོས་ཡ་གཅིག་ལ། སྨན་རི་ཁྲི་འཛིན་རིན་པོ་ཆེ་དེ་ལ་ཞབས་སོར་འཁོད་ཡ་དེ་གཙོ་བོ་ད་ལྟ་དེ་གནས་པའི་གི་བོན་པོ་ཡོངས་བོན་པོ་ཆེ་གཙོ་ཆེད་དུ་དང་། ཨ་ནི་ད་ལྟ་བོན་པོ་མེད་མཁན་དེ་ཚོ་ཡིན་ན་ད་དེ་ལ་ཡང་ཅིག་དད་པ་བྱེད་མཁན་འགའ་ཤས་འགའ་ཤས་ཡོད། དེ་ཚོ་ཆེད་དུ་རེད། དཔེར་ཆ་བཞག་ན་ཁ་སང་དབང་རེད། ཁ་སང་དབང་། དེ་ནང་བཞིན་དེ་རིང་འདྲ་བོ་ཡིན་ན་ཁ་སང་དབང་མ་རེད། དགོངས་དག་དེ་རིང་དབང་རེད། ཁ་སང་ཡིན་ན་རབ་གནས་ཀྱི་རེད་ཅེས་རེད། སྐབས་དེ་དུས་རྩ་ནས་དངོས་གནས་འདིར་གནས་ཀྱི་བོན་པོ་ཙམ་མ་ཡིན་པ་གཞན་དག་ང་ཚོ་མི་ཡ་དེ་འདྲ་ཞིག་དད་གུས་བྱས་ནས་ཆོས་འབྲེལ་བྱས་ནས་ཕེབས་མཁན་ཡང་མང་པོ་འདུག་དེ་འདྲ་བྱེད་དུས་རྩ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དགོངས་པ་ནང་ལྟར་ཆོས་ལུགས་ལ་དག་སྣང་སྦྱང་དགོས་རེད་ཟེར་ཏེ་དངོས་གནས་གོ་རྟོགས་གང་གང་ཙམ་འཕེལ་འདུག་བསམ་པ་ཅིག་དགའ་བ་འདྲ་བོ་ཅིག་ཡོང་གི་འདུག་འོ་འདུག་སེ་ཅིག་ད་ཞུ་ཡ་ཡིན་ལགས། ལགས་སོ་རྒན། ཨ་ནི་ང་ཚོ་གི་བཅར་འདྲི་དེ་ད་ག་རང་ཚར་བ་ཡིན་རྒན། ཨ་ནི་རྒན་ང་ཚོ་གི་ད་རེས་བཅར་འདྲི་དང་ལེན་གནང་བ་དེར་རྒན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་རྒན། ཨོ་ལགས་སོ། བཀའ་དྲིན་ཆེ་ལགས་སོ། གཟིགས་མོ་ལྷན་རྒྱས། ཐེངས་འདིའི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མའི་ང་ཚོ་ཡང་བསྐྱར་བསྐྱར་དུ་མཇལ་ཡོང་།